ཇི་ཙམ་ཤེས་ན་དེ་ཙམ་དུ། གཞན་ལ་གནོད་འཚེ་ཡེད་རྐྱེན། རང་གི་མི་བདེ་རྐྱེན། ཁོར་ཡུག་གཏོར་བརླག་ཡེད་རྐྱེན། ཉམས་ཉེས་ཐམས་ཅད་པོ་སྣ་འདྲེན་རྐྱེན། དེ་མོ་ཟིག་གི་ལོག་གོ་གི། འོ་ད་དེ་ཡིན་དུས་ད་སོ་དེ་དག་ཞིག་གི་མི་ཉན་གི། དེ་མོ་དེ་ཟིག་བརྟེན་ནས་ད་ཐའེ་ཝན་ལྟ་བུ་ཟིག་གི་ནང་ད་དོན་དག་མང་ང་བྱུང་གོ་གི། དེ་ད་སྲོལ་རྒྱུན་ནི་ད་ཆོས་ལུགས་ཟེར་གོ་ནོ་ད་དོར་བཏང་ནི་སྟབས་གི་རེད་ཟེར། ཐའེ་ཝན་ན་ཕྱིར་ཆོས་ལུགས་མང་ང་ལྷག་སོང་། གང་ན་ཡིན་ན་ད་དེ་མོ་ཡིན། དེའི་སྟབས་གི་ད་ཆོས་ལུགས་ཟེར་གོ་ནོ་ད་དེ་མོ་ད་དགོས་ནི་ཟིག་ཡིན་ནོ་རིན་ཐང་ཡིན། དཔེ་ལེན་ཡིན་ན་ཤིང་ཅ་ཕོ་ཟེར་གོ་ནོ་རྒྱལ་ཁབ་ཆུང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 ་རེད། ད་ནི་ད་ཟེར་གོ་གི་དེ། ཅིང་ཁི་མུ་ཟེར་གོ་ནོ་དེ་མོ་ཟིག་དགེ་བསྙེན་ཟིག་ཡོད་གི། དེ་རེད་ར་ད། ཁིར་གི་ཆོས་ལུགས་པ་ཟིག་རེད། ཆོས་ལུགས་པ་ཟིག་རེད་ད། ཁིར་གི་དང་མ་དེ་སོང་དུས་ད་དེ་ཤིང་ཅ་ཕོ་དེ། ཁྲིམས་ཐག་རེ་འདྲ་དེ་མོ་དེ་བཅད་ན་མྱི་བཟུང་བཏང་ཡི་ད་རེད། ཁྲིམས་ཐག་བཅད་དུས་ད་སོ་སྐེ་བཀག་ཡི་ད་རེད། སོ་ཁོ་དེ་མོ་ཟེར་མོ་འུ་རྒྱ་བའི་སོ་ནི་ཟིག་མ་རེད། དེ་སྐེ་བཀག་ཡི་སོ་ཁོ་དེ་བསམ་ན་དེ་མོ་དེ་ཡིན་ན་ད་ཤི་གི་དུས་ད་སྐེ་བཀག་ཡི་ད་རེད། དེ་ཤི་རོགས་པོ་དེ་རང་ཡ་མཚན་ཡ་མཚན་སྡུག་སྡུག་ངར་མྱོང་གི་ཟེར་མོ། དེ་མོ་དེ་ཡི་དུས་ད་སོ་ད་ཡ་མཚན་གི་འཇིགས་སུ་རུང་བ་ཟིག་རེད་ཟེར་མོ། ད་ལྟ་ཁྲིམས་ལུགས་ཀྱི་ཆེན་མོ་ཁྲིམས་ལུགས་ཀྱི་འཐུས་སྒོ་ཆེན་མོ་ཇེ་སོང་བ་དང་ཡོད་ད་ནི་ཉེན་རྟོག་པ་ཆེན་མོ་ཇེ་མང་བ་དང་ལག་ཆ་ཆེན་མོ་བཙལ་ཡིན་ཁྲིམས་པ་བཙན་པོ་ཆེན་མོ་སྦྱར་ན་ར་སེམས་དེ་ཡག་པ་ཟིག་མ་ཡོང་དུས་ད་སོ་ཁྲིམས་ཁུར་བོ་གི་ཐུབ་གོ་ནི་མ་རེད་ད། ད་ཁྲིམས་འགལ་ཉེས་ཅན་ནག་ཉེས་བྱ་བ་རྣམ་པ་སྣ་ཚོགས་བསྒྲུབས་ནི་བྱ་བ་མི་ལེགས་པ་ལས་ནི་ཇེ་མང་ར་ཇེ་མང་རེད། རྫ་གི་ད་ཅིང་ཁི་མུ་ཟེར་གོ་ནོ་དེ་ད་ཁོ་དེ་སོང་ཡི་ད་ནི་བཙོན་མ་རིགས་པ་ཚང་མ་ཁ་བརྡ་ཡེད་ཀྱི་གོ་སྐབས་ཟིག་བྱིན་ཟིག་ཡི་ད་ནི་ད་ཟེར་ན་ད་དང་མ་ཁ་མི་ཉན་ཟིག་གོ་ར། རྫ་གི་རིམ་གྱིས་རིམ་གྱིས་ད་ཚང་མ་འཐད་པ་བྱུང་ཡི་ད་ནི་ཁོ་བཙོན་མ་རིགས་པ་ཁ་བརྡ་ཡེད་ཟིག་ད་བཙོན་མ་རིགས་པ་ཉི་སྒོར་ན་ནི་དེ་ག་སྒོ་ལ་སྐོར་དོ་ན་དེ་མོ་ཏག་ཏག་ཡིན་ན་རུང་ད་དེ་ག་ཡོད་དུ་ཅིག་བོ་ར་དེ་ག་ལ་ནི་ཅང་མོ། ད་དེ་གི་ཆི་ལི་འདི་ལི་ར་མེད་ནི་ཅང་མོ། ལ་ལ་བོ་ང་ཧྲ་ནི་ར་ད་བཙོན་མ་ཡོད་ནི་རེད་གོ། ད་ཅིག་ཆི་ལི་འདི་ལི་མེད་ནི་ཅང་མོ་དེ་མོ་དེ་ར་ཡོད་ནི་ད། གང་ལྟར་ཀྱང་ད་ཆོས་ལུགས་ཀྱི་བསམ་བློ་འདི་དེ་མོ་དེ་མང་ཧོན་ད་མི་ཧྲ་ནི་ཅང་མོ་དེ་ཡིན་ནི་རེད། སྤྱིར་བཏང་གི་བཙོན་མ་ཅང་མོ་དེ་མོ་ཡིན། དེ་ཡིན་དུས་ད་སོ་ད་སོང་ཡི་ད་ནི་ཁིར་གི་ད་འོ་ད་ལས་རྒྱུ་འབྲས་ཟེར་གོ་ནོ་འདི་དགོས་ནི་ཟིག་ཡིན་ནོ། འོ་ད་བྱམས་སྙིང་རྗེ་ཟེར་གོ་ནོ་འདི་དགོས་ནི་ཟིག་ཡིན་ནོ། སྐྱེ་བ་ཕྱི་མ་ཟེར་གོ་ནོ་འདི་ཡོད་ནི་ཟིག་ཡིན་ནོ། ད་གི་ཅིག་དེ་མོ་གི་བསམ་བློ་ཡག་པ་ཡིན་ན་ཕན་ཐོགས་ནོ་དེའི་སྐོར་དུ་བཤད་ལས་དེ་མོ་དེ་ཡིན་ན། ད་མང་ང་གི་ཉན་གི་ཟེར་སོང་། ད་ཞིག་གི་ལྷག་སྟེ་སྲོག་ཁྲིམས་བཅད་ཆོག་གོ་ན་འདི་དེ་མོ་དེ་ཅང་མོ་ད་ལྷག་སྟེ་དེ་མོ་དེ་བྱ་ན་ད་ཐག་གི་གོ་ད་མྱི་ཚེ་ཞིག་གོ་ནོ་ད་ཡོངས་སུ་རྫོགས་པ་ད་རིན་ཐང་ན་འདྲ་ཅིག་གི་མེད་གི་བསམ་བློ་ནི་དེ་མོ་སྐབས་རེད། དེའི་ད་ག་ད་མི་རིགས་ཟིག་ནོ་ན་ཞིག་གི་ཆུ་ཤི་ཁ་ཏག་ཏག་གོ་ཡིན་ན་ར་འདྲ་བསམ་པ་ཡག་པ་ཟིག་ཡོད་ན་ཧྲ་ནོ་དེ་མོ་དེ་ཏག་ཏག་བྱ་རེད། དེ་མོ་དེ་ཡིན་ན་ཞིག་གི་ཕན་ཐོགས་ཟིག་གོ། ལ་ལ་བཙོན་མ་རེད་ད་དེ་མོ་དེ་རིགས་པ་ཡིན་ན་རེད་ད་ཁྲིམས་ལུགས་ཀྱི་ཆི་མོ་བྱ་ན་ར་མ་ན་ཅང་མོ་དེ་མོ་དེ་བྱ་རེད། བསམ་བློ་གི་སློབ་གསོ་དང་སེམས་འགྱུར་སོང་ཡོད་ད་རེད། ད་ཞིག་གི་དེའི་ནང་ནས་བ་གི་ཡ་མཚན་གི་ལོག་འགྱོ་ནི། ལ་ལ་ད་དེའི་ནང་ནས་ཐར་མ་ཐུབ་ན་རེད་ད་ཤི་ཁ་ཞིག་གི་སྐེ་བཀག་ཡི་དེ་ཡི་བཏང་ན་རེད་ད་ཞིག་གི་དེ་མོ་དེ་ཞིག་གི་ཁ་དང་ཡིག་སྐྱེར་དེ་མོ་དེ་ཡི་དོན་ན་དེ་མོ་ཏག་ཏག་རེད་མོ། སྐེ་བཀག་ཡི་དེ་ཡིན་ན་རེད་ད་ཞིག་གི་ལྷོད་ལྷོད་གི་ངང་ནས་ཤི་འགྱོ་རེད། དེ་མོ་རེད་ཟེར་ཡ། དེ་མོ་མང་གི་ཟེར། ད་གི་ད་ལ་ལ་ད་གཞུང་གི་ཞིག་གི་རང་གི་བསམ་བློ་ཡག་པ་སོང་ཡོད། བསམ་བློ་གི་འདུན་ཚད་ད་དེ་མོ་དེ་བྱ་དུས་ད་སོ་དེ་ལ་བརྟེན་ནས་ཅིག་སོ་ཁ་ཏག་ཏག་གོ་ད་ཕལ་ཆེར་བ་གི་སྲོག་ན་ནོ་འགག་སྡོད་ནི་དེ་མོ་ཡོད། མྱི་མང་བོ་ཟིག་གི་སེམས་ཁམས་ད་ལྷོད་ལ་བ་ཟིག་ད་ལྟ་ཞིག་གི་ཡ་མཚན་ཡོད། ད་ཆོས་ལུགས་ཟེར་གོ་ན་སེམས་ཁམས་ད་ལྷོད་ལ་བ་བཏང་དུས་ད་སོ་ད་འགྲིག་གོ་ནི་རེད། པཎ་ཆེན་ཐམས་ཅད་མཁྱེན་པ་ཚང་གི་རེད། ཁྲིམས་ལུགས་གི་ཆི་མོ་ཁྲིམས་བཙན་པོ་དེ་པཎ་ཆེན་སྐུ་ཕྲེང་བཅུ་པ། དོ་བ་སང་གི་རེད། ཁམས་ཕྱོགས་རེད། དེ་མོ་དེ་སོང་ཡོད་ད་ནི་ཁྲིམས་ཆི་མོ་བཙན་པོ་ཡིན་ན་མ་ནི་རེད་གོ། ལས་རྒྱུ་འབྲས་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དགོས་ནོ་དེ་མོ་དེ་གི་སློབ་གསོ་བཏང་ན་མང་ང་ཟིག་ཕན་ཐོགས་གོ་ཟིག་ད་ནི་གསུང་གོ་ནོ་དེ་ངོ་མ་ཡིན། དེ་ཡིན། ད་དེ་གི་དེ་ཚོ་ལྟ་བུ་ཡིན་གྱི་ན་རེད། འོ་ད་ཞིག་སེམས་ཁམས་འདི་དུས་ད་སོ་ད་སེམས་འདི་དུས་ད་སོ་ད་ཚང་མ་འདུལ་ཐུབ། སེམས་མ་ཐུལ་ན་ལུས་ཇི་ཙམ་འདུལ་ན་རེད་ཕན་པ་མེད། ད་དེ་ཚོ་གི་རེད་ད་མཚོན་ཐུབ། ཨ་མི་རི་ཀ་རེད་ད་ནུབ་ཕྱོགས་པ་དེ་ཚོ་ལྟ་བུ་ཡིན་གྱི་ན་ཆོས་ལུགས་ཟེར་གོ་ནོ་ད་དེ་ཡོད་རྒྱུ་ཡོད་ནི་རེད། ད་ཆོས་ལུགས་པ་ཟེར་གོ་ནོ་ད་ཨ་མི་རི་ཀ་རེད་ད་དེ་མོ་དེ་ཡིན་ན་ཆོས་ལུགས་ཧོན་ད་ཁྱབ་ཆེ་ནོ་ཡེ་ཤུ་མ་ཤི་ཀའི་ཆོས་ལུགས་ད་ཡེ་ཤུའི་ཆོས་ལུགས་ཟེར་གོ་ནོ་ད་རུང་ཡེ་ཤུའི་ཆོས་ལུགས་ཟེར་གོ་ནོ་ད་ཡོད། དེའི་སྐྱེ་བ་ཕྱི་མ་ཟེར་གོ་ནོ་ད་མོ་སྐྱེ་བ་ཕྱི་མར་བ་རེད། སྐྱེ་བ་ཕྱི་མར་བ་ཡིན་ད་སྐྱེ་བ་ཕྱི་མ་ཟེར་གོ་ནོ་ད་ཁས་ལེན་གོ། སྐྱེ་བ་ཕྱི་མ་ཟེར་ན་ད་འདི་ནས་ཁ་སོང་དུས་ད་སོ་ཡོངས་རྫོགས་མཇུག་སྒྲིལ་ནས་ཚར་སོང་ད། ད་དེ་གི་དེའི་རྒྱུ་མཚན་ད་དེ་ཡིན་དུས་ད་སོ་ད་ང་ཏོ་ཙི་ངས་དེའི་བར་ནས་ཅིག་བྱ་མྱོང་། ཏོ་ཙི་མ་ར་དྲིན་འགྲོ་བ་སོང་བའི་ད་རེས་ཕྱིར་ར་འགོ་དུས་ད་སོ་མེ་འཁོར་ནང་ནས་ང་ཚོ་ན་རྒྱ་ཟིག་ཅིག་ཏུ་ཏུ་ཟིག་ང་ཉ་ཧར་ཁ་ཐར་ཁ་ཡི་ད་ནི་ཡིན་ན་ད། ཁོ་བོ་ཡེ་ཤུའི་ཆོས་ལུགས་ལ་མ་དགའ་ཟིག་ད་ཅི་ཟིག་ཡེ་ཤུའི་ཆོས་ལུགས་ཀྱི་གཞུང་གི་དེ་སྐྱེ་བ་ཕྱི་མ་མེད་ཟིག་གོ་གི། སྐྱེ་བ་ཕྱི་མ་མེད་དུས་ད་སོ་ཅིག་སྐྱེ་བ་ཕྱི་མ་ཧ་ར་མནར་མེད་མྱོང་མི་དགོས་གི། དེའི་སྟབས་ཀྱི་སྐྱེ་བ་ཕྱི་མའི་མནར་མེད་གི་ཆེད་དུ་འཛེམ་གྱི་མ་རེད། དེ་མནར་མེད་མྱོང་དགོས་གི་བསམ་ཡིན་འཛེམ་གྱི་མ་རེད། བ་མི་ལེགས་པ། བྱ་བ་མི་ལེགས་པ་རྣམ་པ་མང་པོ་སྒྲུབ་བཏང་ན་དེ་ཁིར་ཆོ་འགྱོད་བཤགས་ཟེར་གོ་ནོ་འདུག་ག་འགྱོད་བཤགས་ཟེར་གོ་ནོ་ཁིར་ཆོ་དེ་ཡེ་ཤུ་མ་ཤི་ཀ་གི་དེ་མོ་གི་སྐུ་འདྲ་འདྲ་ཟེར་གོ་ནོ་དེ་ང་ཚོ་སོང་འགྱོད་བཤགས་ཡེ་བཏང་ད་སོ་ཡོངས་སུ་རྫོགས་པ་དག་སོང་ཟེར་གོ། དེ་འདི་ད་སོ་དེ་རིང་ཡང་བྱ་བ་ངན་པ་ཟིག་སྒྲུབ་བཏང་སོང་ཡང་འགྱོད་བཤགས་ཡེ་བཏང་ཡང་དག་སོང་། ཡང་ནངས་ཁ་ཡང་སྒྲུབ་ན་ཆོག་གོ་མོ། དེ་མོ་དེ་ཁོ་དེ་མོ་གི་ཆོས་ལུགས་ད་མི་དགའ་བ། དེ་བལྟས་ན་ནང་པའི་ཆོས་ལུགས་གི་ཞིག་གི་བསམ་བློ་དེ་ཡ་མཚན་རེད་ཟིག་དེ་ཚོ་རེ་འདྲ་ཞིག་ངོ་མ་ཡིན་པ་རེད། དེ་མོ་ཡིན་ད་ནང་པའི་ཆོས་ལུགས་གི་བསམ་བློ་དེ། དེ་གི་ཡེ་ཤུའི་ཆོས་ལུགས་པ་ལྟ་བུ་ཡིན་གྱི་ན་སྐྱེ་བ་ཕྱི་མ་མེད་ཟེར། དེ་དེ་ཡི་སྟེང་དེ་ད་ཚོ་ད་དེ་ཝུན་ཚི་པོ་ཧྲི་ཟེར་གོ་ནོ་དེ་མོ་ཟིག་གི། དེ་ཝུན་ཚི་པོ་ཧྲི་ཟེར་གོ་ནོ་དེ་ཨ་མེ་རི་ཀའི་དེ་མཁས་པ་ཟིག་དེ་དེའི་དགེ་རྒན་དེ་དེ་རུང་ཀི་ཟེར་གོ་ནོ། སི་ཙེར་ཟེར་གོ་ནོ། འདི་གི་རྒྱལ་ཁབ་ཟིག་རུའེ་ཧྲི་ཟེར་གོ་ནོ། རུའེ་ཧྲི་ཟེར་གོ་ནོ་དེའི་མཁས་པ་ཟིག་རེད། དེང་རབས་ཉེ་རབས་ཀྱི་སེམས་ཁམས་རིག་པ་སྨྲ་བ་གི་མགོ་ཁུངས་གཏུག་ས་བོ་གཙོ་བོ་དེ་རེད། རུང་ཀི་ཟེར་གོ་ནོ་དེ་རེད། ཡོང་གི་ཟིག་ནི་རེད་དྲ། རྒྱ་སྐད་ལ་རྒྱབ་དུས་ད་སོ་རུང་ཀི་འདྲ་ཟིག་ཆོག་གི་དེ་རེད། རུང་ཀི་གི་ཁིར་གི་སེམས་ཁམས་རིག་པ་དེའི་སེམས་ཁམས་རིག་པ་དེ་ཁྱད་པར་བ་ཟིག་རེད་ཟེར་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཅི་ཟིག་རེད་ཟེར་ན། སློབ་དཔོན་པདྨ་འབྱུང་གནས་ཀྱིས་གསུངས་བཞག་ཡོད་ནོ་གི་བར་དོ། བར་དོའི་ཐོས་གྲོལ་ཟེར་གོ་ནོ། དེ་ཁིར་གི་ལག་ག་བ་ཡོད་ད་ནི་དང་མ་དེ་ཨ་ར་རུའེ་ཧྲི་གི་ཡི་གེ་བསྒྱུར་བཞག་གོ་ནོ། དེ་ཏག་ཏག་བལྟས་ཡི་ད་རེད། ད་ཁིར་གི་དེ་གསུང་གི་བཤད་གི་མེད་ཀར་ཁ་ཚང་དེ་ཡང་མང་ཟིག་ངས་དེ་རུང་ཀི་གི་ལོ་རྒྱུས་བལྟས་ནས་ཡིན་ར་ཁིར་གི་དེ་ཟེར་བཞག་གོ་གི། རུང་ཀི་གི་ཁོ་བ་གི་དེ་བལྟས་དུས་ད་སོ་ད་ཁོའི་སེམས་ཁམས་རིག་པ་གི་ནང་ནས་ད་རིག་པ་མང་བོ་ད་དེ་ལ་བརྟེན་ནས་ཉན་ནི་ཡིན། འདི་མོ་གི་བོད་བརྒྱུད་ནང་བསྟན་ནས་བྱུང་བའི་བར་དོའི་ཐོས་གྲོལ་ཟེར་གོ་ནོ་དེ་ཁོའི་ལག་ག་ཅིག་ཡོང་དུས་ད་སོ་ད་སྤྱིར་ན་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ཟེར་གོ་ནོ་དེ་ད་དེ་སེམས་ཁམས་རིག་པ་ཟིག་མ་རེད་ཟེར་གི་ཡོད། དེ་མོ་དེ་ད་ཁོའི་ཚེ་སྔ་ད་ཚེ་སྔ་ད་འོ་ཁོ་དེ་དཔེ་ཆ་དེ་འགྲན་མ་ཐུབ་ན་དེ་མོ་ཟིག་གོ། ཁོ་དཔེ་ཆ་དེ་བརྩིས་ཡོད་ནོ་བྱ་རྒྱུ་ན་ཁྱོད་དཔེ་ཆ་འདི་གསོད་རྒྱུ། དཔེ་ཆ་འདི་སྲེག་རྒྱུ་ཁྱོད་གསོད་རྒྱུ་ཡིན། ཁྱོད་དཔེ་ཆ་ཡང་མིན་ན་ཁྱོད་དཔེ་ཆ་འདིའི་དོན་དག་ཁྱོད་སྲོག་བཅད་ན་ཆོག་ན་དཔེ་ཆ་འདི་མ་སྲེག་ཟེར་རྒྱུ་ན་ཕལ་ཆེར་ཁོ་སོད་ལ་ཐོངས་ཟེར་ཟེར་ནི་དེ་མོ་ཟིག་དཔེ་ཆ་དེ་བརྩིས་ཡོད་ནི་དེ་མོ་ཟིག་གོ་ཟེར་གོ་ནི་དེ་མོ་ཟིག་དེ་གི་ད་ཁིར་གི་ཉེ་རབས་ཀྱི་སེམས་ཁམས་རིག་པ་གི་མགོ་ཁུངས་དེ་རེད། དེའི་སློབ་མ་ཟིག་རེད། དེ་ད་ཡིག་རིགས་མང་ང་བསྒྱུར་བཏང་ད་རེད། ནུབ་ཕྱོགས་པ་མང་ང་བསྐྱངས་བཏང་། ད་གི་ད་ཝུན་ཚི་པོ་ཧྲི་གི་ནུབ་ཕྱོགས་ཀྱི་མྱི་མང་བོ་ནུབ་ཕྱོགས་ཀྱི་ཨ་ཅོ་འདི་ཚ་གི་ལོ་ལོན་འདྲ་འདྲ་ཡིན་ནི་མ་རེད། ཆོས་ལུགས་ཟེར་གོ་ནོ་ད་ཁ་སང་དེ་རིང་མང་ཤོས་ཡོད་ནི་མ་རེད། ཨ་ཅོ་ལོ་ལོན་ཟེར་གོ་ནོ་ད་དེ་རིང་ངས་འདི་ཡི་དེ་ཡི་ད་ན་རེད། ད་ལོ་ལོན་མང་ཤོས་ཟིག་གི་སེམས་ལྷོད་ལྷོད་ཡིན་ནི་རེད། སེམས་ལྷོད་ལ་བ་ཡིན་ནི་རེད། ནུབ་ཕྱོགས་ཀྱི་རེད་ད། རྒྱ་ནང་གི་གྲོང་ཁྱེར་གྱི་དེ་རིགས་དེར་ཁོ་སེམས་ལྷོད་ལ་བ་ཡོད་མ་རེད། འཆི་བ་ཟེར་གོ་ནོ་དེ་སྐྲག་གོ་ནི་རེད་ཡ། མི་སྐྲག་རུ་སྤྱིར་ན་ཡོད་ནི་མ་རེད། འཆི་བ་ཟེར་གོ་ནོ་དེ་སྐྲག་གོ་ནི་རེད། འཆི་བ་ཟེར་གོ་ནོ་དེ་སྐྲག་ན་དེ་ཞིག་གི་སྐྲག་སུ་ཐབས་སྡུག་སེམས་སྡུག་ཏག་ཏག་ཡིན་ནི་འདྲ་སོང་ནི་རེད། ཨ་ཅོ་ས་ཆ་གི་མྱི་ཟེར་ན་ཆོས་ལུགས་ཟེར་གོ་ནོ་རེད། སྐྱེ་བ་ཕྱི་མ་ཟེར་གོ་ནོ། རང་གི་ཚེ་འདི་དགེ་བ་བསྒྲུབས་ན་དེ་སྐྱེ་བ་ཕྱི་མ་འབྲས་བུ་ཡག་པ་ཟིག་ཐོབ་རྒྱུ་ཡོད་ནོ། ད་རུང་ཕྱིར་མྱི་ལུས་ལེན་རྒྱུ་ཡིན་ནོ། དེ་ཡིད་ཆེས་ཡོད་ནི་དེ་ལྟ་བུ་ཅིག་འདོན་དགོས་ནི་རེད། དོན་ནི་དེ་ཡི་ད་ན་སེམས་ལྷོད་ལ་བབས་དགོས་ནི་རེད། དེ་རེད། དེ་ཀོ་སྐྲག་རྒྱུ་སྐྲག་གོ་ནི་རེད། འདོན་རྒྱུ་ཡོད་ནི་མ་རེད། ཡིད་ཆེས་ཡོད་ནི་མ་རེད། དེ་ལྟ་བུ་ད་ཤི་རྒྱུ་སྒུག་གི་ད་རེད། ད་སྐྲག་ཡི་ག་སོང་ནི་རེད། ད་དེ་མོ་དེ་ཡིན། དེ་ལྟ་བུ་ད་དེ་མོ་ཡིན་ནི་ཤི་གོ་ནི་ད་ཉི་མ་ང་ཚོ་མི་ཤི་བསམ་གོ་ནི་རེད། ཤི་གོ་ནི། མི་ཤི་ཐབས་མེད་གོ་ནི། ཤི་དུས་ད་སོ་ད་ལོ་ལོན་རིག་པ་ཕ་མ་བུ་ཕྲུག་གི་དུང་བ་ལྟར་ཡོད་ནི་མ་རེད། དེ་ལྟ་བུ་ཞ་ཡི་རིག་པ་གི་ལོ་ལོན་རིག་པ་ཡོད་ནི་མ་རེད། རང་གི་ཁུར་བོ་འདུག་གོ་ནི། ཁ་བརྡ་ཡི་རིག་པ་དེ་མོ་དེ་ཡོད་ནི། ཨ་མི་རི་ཀ་གི་གསར་རིག་པ་ཚང་མ་དེ་རྒྱུ་ནོམ་པ་གི་དོན་དག་ཉོས་འདུག་གོ། ད་གཞུང་གི་དེ་དུས་ཚོད་སྐར་ཆ་དེ་ཨ་མི་རི་ཀ་གི་དེ་དེ་ནུབ་ཕྱོགས་པ་གི་བཤད་རྒྱུ་ཡིན་ན་དུས་ཚོད་ནི་སྒོར་མོ་ཡིན་ཟེར་གོ་གོ། ད་དེ་ད་སོ་ད་གཞུང་གི་ཡོད་ཚད་པོ་སྒོར་མོ་གི་སྟེང་ལ་བཀོལ་ཆོག་གོ་ནི་རེད། དེ་རེད། དེ་ལྟ་བུ་ད་དེ་ཁྱོད་ང་ཁྱོད་ཁ་བརྡ་ཡིན་ནི་ཁྱོད་ཅིག་ཟ་སེམས་གསོ་ཡིན་ནི་འདི་ཁོམ་ཡོད་ནི། ཁྱོད་སེམས་གསོ་ཡི་ད་ན་ཁྱོད་ང་དེ་དེ་རིང་ངས་ཁྱོད་འདི་ཡི་སེམས་གསོ་ཡི་ད་ནི་དེ་མོ་དེ་ན་ཁྱོད་ང་དུས་ཚོད་གཅིག་ལ་ཁྱོད་སྒོར་མོ་ད་དེ་རེད། ང་དུས་ཚོད་གཅིག་ལ་ང་རང་གི་བྱ་བ་ལས་ན་སྒོར་མོ་གཅིག་གཅིག་གཅིག་ཟིག་ཡོད། ཁྱོད་ང་ད་ཟ་མ་ཐུབ། ཟ་ཐུབ་ན་ང་ཁྱོད་སྒོར་མོ་དེ་ང་ཁྱོད་ཁ་བརྡ་ཡི་ན་ཆོག་ཟ་མི་ཐུབ་ན་ང་ཁྱོད་དེ་ང་སྒོར་མོ་ད་ཁོར་རྒྱུ་ང་འགྱོ་དགོས། ཁྱོད་ཁ་བརྡ་ཡི་རོགས་མ་ཡི་ད། ད་དེ་མོ་ཟིག་དེའི་སྟབས་ཀྱིས་ད་དེ། 老年人的生活是坟墓 ཟིག་ད་རེད། ད་ཨ་མེ་རི་ཀ་གི་ད་ཨ་མེ་རི་ཀ་ཁེར་རོ་ཡིན་ནུབ་ཕྱོགས་པ་གི་དེ་མི་ཚེ་དེ་སྤྱི་སྡོམ་འདྲ་འདྲ་ཡིན་འདི་ད་སོ། 这西方人的童年是天堂，中年是战场，老年是坟墓 ཟིག་ད་རེད། དེ་མོ་ན་གཞོན་གི་སྐབས་ལྷ་ཡུལ་འདྲ་འདྲ་ཟིག་རེད། ན་གཞོན་གི་དུས་སྐབས་དེ་ལྷ་ཡུལ་འདྲ་འདྲ་ཟིག་རེད། མ་ར་ཞ་ཡི་གི་དུས་སྐབས་དེ་ལྷ་ཡུལ་འདྲ་འདྲ་ཟིག་རེད། དར་མའི་དུས་སྐབས་དེ་འཐབ་ར་འདྲ་འདྲ་ཟིག་རེད། ལོ་ལོན་གི་དུས་སྐབས་དེ་དུར་ཁྲོད་འདྲ་འདྲ་ཟིག་རེད་ཟེར། ད་དུར་ཁྲོད་ནས་སྒུག་གི་དེ་ཤི་རྒྱུ་སྒུག་ད་སོང་དང་ད་ཟེར། ཨ་ཅང་འདི་ལྟ་བུ་ཡིན་གྱི་ན་དེ་ཡིན་ནི་མ་རེད། རེ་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 གི་སེམས་ན་ཡིད་ཆེས་ཡོད་ནི་རེད། དེ་ལྟ་བུ་མྱི་སུ་ཡིན་ན་རེད། ད་སྐྱེ་བའི་མཐའ་མ་འཆི་བ་རེད། ཆོས་མེད་ན་འཆི་ན་མེད་ལ་ཤི་ན་ཤི་རྒྱུ་སྐྲག་དགོས་རྒྱུ་རེད་མ། ཆོས་དང་བཅས་བཞིན་དུ་ཤི་ན་དེ་སུ་ཡིན་ན་ཤི་རྒྱུ་རེད། ཤི་རྒྱུ་སྐྱིད་པོ་སྐྲག་ན་ར་ཤི་རྒྱུ་རེད། ཤི་ཚུལ་དེ་ཨ་ད་དེ་ཆོས་ཡོད་བསམ་ཡོད་ན་སེམས་བདེ་ཡི་ད་བ་ན་མོ། དེའི་སྟབས་ཀྱིས་སེམས་ལྷོད་ལ་བ་མོ་འདྲ་ནི་མ་རེད། དེ་གི་ལྟ་བ་གི་གཞུང་གི་འདྲ་ནི་མ་རེད། ནུབ་ཕྱོགས་ དེ་རིགས་ཆོས་དར་མ་ཐུབ། བྱམས་སྙིང་རྗེ་ཡོད་མེད། ལས་རྒྱུ་འབྲས་ཁས་མ་བླངས། སྐྱེ་བ་སྔ་ཕྱི་ཁས་བླངས་མ་བླངས། དེའི་རིན་ཐང་དེ་ཡིན། འཚོ་བ་རིགས་བདེ་མོ་ཡིན། སེམས་དེ་གཅིག་བདེ་མོ་ཡིན། ད་ཁྱེད་ཚོ་ཆོས་ལུགས་ཟེར་གོ་ནོ་དེ་མོ་སྤྱིར་ན་དད་པ་མེད་ནོ། ཡོན་ཏན་འདྲ་ཁེ་རེ་མེད་ནོ། དེ་མོ་དེ་མོ་དེ་ད་ཁྱོད་རྒྱ་ནག་ང་ད་དེ་མོ་དེ་སོང་ཡོད་ད་ནི་ལོ་ལོན་དེར་པ་དེ་ཕྱི་རྒྱལ་གི་ལོ་ལོན་དེ་མོ་དེར་པ་དེ་ར་ཧ་ར་གཅིག་རྒན་ན་ངུ་གོ་ནང་ད་རེད་མ་རེད་ད། ཅུང་གི་སེམས་སེམས་གི་སྟེང་ན་དགོད་ཀྱི་ཡོང་གི་མ་རེད། ཨ་ཚོ་ས་ཆ་ཟིག་གི་ཁྱེད་དད་ནོ་གཅིག་ཟིག་རྒན་ན་སེམས་སྟེང་ནས་ཙིག་ཟིག་ཅིག་འཛུམ་ཟིག་ཡོང་གི་མ་རེད། དེ་རུ་ད་ཆོས་ལུགས་གི་རིན་ཐང་ཡིན་ནོ་ཡ། དེ་མོ་ཡིན། དེའི་སྟབས་ཀྱིས་ད་ནུབ་ཕྱོགས་པ་གི་ད་ཨ་ཅོ་ཞག་གི་ཞག་གི་འདྲ་སོང་གི་ད་ནུབ་ཕྱོགས་པ་ལྟ་བུ་ཡིན་གྱི་ན་ར་ཤི་དུས་ད་སོ་ད་ནམ་ཡིན་ན་ར་འདྲ་ད་དེ་ལོ་ལོན་རིགས་པ་ཚང་མ་རྒན་གསོ་ཁང་ལ་བཞག་ཞིང་། རྒན་གསོ་ཁང་ནི་བོད་ཡུལ་གི་བདག་ཡིན་གོ་མ་རེད། ད་རྒན་གསོ་ཁང་དེ་ད་བྱ་བ་གི་ནང་ནས་ཚར་སོང་། ད་ཁ་འདོན་འདོན་རྒྱུ་ནི་དེ་མེད། ད་ཅང་དད་པ་ཡེད་རྒྱུ་མེད། ད་རང་སོ་སོ་ལ་ད་ག་འཇོག་དགོས་གི་ད་རེད། དེ་མོ་དེ་ཡིན་སེམས་ཐག་མ་ད་དེ་མོ་དེ་ཡིན་བར་ད་ཡོད་མ་རེད། དེ་མོ་དེ་ཡི་གོ་ན་མ་སེམས་སྡུག་ཏག་ཏག་ཡིན། ཤིང་འགྲམ་ནི་ཤིང་མ་ར་དེ་ལྷ་གི་འཆི་འཕོ་འོག་སྟོང་གི་སྡུག་བསྔལ་གི་ཚིག་ཨ་ན་འདྲ་དེ་མོ་ཡི་གོ། དེ་མོ་དེ་ཡིན་ད་ཚོད་དུ་སྨན་ཁང་ནང་སོང་། སྨན་ཁང་ནང་དུ་མང་ཤོས་ད་ཨ་མེ་རི་ཀ་རི་ད་ནུབ་ཕྱོགས་པ་གི་མྱི་དེ་མང་ཤོས་ཤི་དུས་ད་ཚོ་ད་ད་མོ་ཤི་ནི་ཟེར་ད་ཕལ་ཆེར་སྨན་ཁང་ནང་ནས་ཤི་གོ་ནི་རེད། ཨ་ཟུ་ས་ཆ་གི་ལ་མོ་ཡི་ད་ལི་རང་གི་ཡུལ་ནས་བདེ་མོ་ཡི་ཤི་གོ་ནི་ད་ར་ཡོད་ན་སྨན་ཁང་ནང་ནས་ཤི་གོ་ནི། ཁབ་རྒྱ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 བ་ཡི་ད་ལི་ད་བར་ད་ད་བ་གཞུང་གི་ཐབས་མེད་སོང་ན་ད་ད་བར་ད་ད་ཀུ་ཆ་སོང་ན། དེ་མོ་ཟིག་ཐུག་ཚེ་ད་བ་གི་དང་ད་ཡི་ད་ཡི། སྨན་ཁང་ནང་ནས་ཤི་གོ་དུས་ད་སོ་ཚེ་འདི་ཚར་སོང་དུས་ད་སོ་ཡོངས་རྫོགས་ཚར་སོང་ཟིག་ད་སོ། ད་བ་གི་སེམས་ཅན་ཅང་རེད་ད་ཡིན་པ། དེ་ཡི་དུས་ད་སོ་ད་ཐམ་གི་བྱ་གོ་ནོ་ཝིན་སི་པོར་ཤི་ཟེར་གོ་ནོ་དེ། ད། རེ་རེ་རེ་སོང་ཁ་བརྡ་ཡེད་ན་ཨེ་ཆོག་ཟེར་ཐབས་དེ་འདུག་ད་ཁ་བརྡ་ཡེད་ན་ཆོག་ཟེར་ན་ད་སྨན་ཁང་ནང་ན་ནོ་ཤི་ཁ་མ་རེད་ད་འཆི་ཁ་མ་རེད་ད་དེ་མོ་དེ་ཁ་བརྡ་ཡེད། ཨོ་ད། ལས་རྒྱུ་འབྲས་ཡོད་ནོ། སྐྱེ་བ་སྔ་ཕྱི་ཡོད་ནོ། ཚེ་འདི་ཚར་སོང་འདི་ཚར་སོང་ནི་མིན་ནོ། བསམ་པ་ཡག་པ་ཟིག་སྐྱེས་ན་ཕན་པ་ཡོད་ནོ། འོ་ད་སྐྱེ་བ་ཕྱི་མ་འདི་ཡི་རི་འདྲ་ཅིག་ཡོད་ནོ། བྱམས་སྙིང་རྗེ་སྒོམ་ན་ར་ནོ། ས་ཞིག་རང་གི་འདི་མོ་གི་བསམ་པ་ཡག་པ་ཟིག་བཟུང་ཡོད་ད་ནི་དེ་མོ་དེ་ཡིན་ན་རང་གི་སེམས་སྐྱིད་ནོ། ཁོར་ཡུག་གི་མྱི་སྐྱིད་ནོ། དེ་མོ་དེར་པ་ཁ་བརྡ་ཡེད་ན་ད་ཁ་བརྡ་དགོས་གི་ཟེར་གོ་ཡ། དེ་མོ་དེ་མོ་ཡེད་ད་ནི་ད་ཁ་ཚང་དེ་རང་དེའི་ཚོགས་པ་ཟིག་དང་ནོ་ད། ཚོགས་པ་ཟིག་བིན་ཚི་པོར་ཤི་ཟེར་གོ་ནོ་དེ་དེ་མོ་གི་ཡང་ཚོགས་པ་ཟིག་ཟིག་ད་རེད་ད། ཁྲི་ཁ་མ་དེ་མོ་དེ་མོང་ཁ་བརྡ་ཡེད་འགྲོ་གི། ད་ཚོ་རེད་ད་སྤྱི་ཚོགས་ཕན་པ་སྒྲུབ་ཚུལ། ཕན་པ་སྒྲུབ་ཚུལ། ཨ་ཟུ་བྱམས་བརྩེའི་ཚོགས་པ་ཟེར་གོ་ནོ་དེ་སྒྲུབ་རྒྱུའི་བྱ་བ་ཞིག་མང་མང་ཡོད། སྒྲུབ་སྒྲུབ་ཕྱོགས་ཀྱི་ཆ་ནས་བཤད་ན་རྒྱལ་ཁབ་ཀྱི་སྒྲིག་ལམ་མཐུན་ནི་ཡེད་དགོས་ནི་རེད། རྒྱལ་ཁབ་ཀྱི་སྒྲིག་ལམ་མ་མཐུན་དུས་ད་གཟོད་གཞུང་གིས་སྒྲུབ་དགོས་ཀྱི་མ་རེད། དེའི་སྟབས་ཀྱིས་རྒྱལ་ཁབ་ཀྱི་སྒྲིག་ལམ་མ་མཐུན་ནི་ཡེད་དགོས་ནི་རེད། ད་རེད། དེ་ཡིན་ནི་ད་སྒྲུབ་རྒྱུ་མང་མང་བཟོ་ནི་རེད། ད་དེ་ད་གི་ད་སྒྲུབ་སྒྲུབ་རྒྱུ་ཁ་ཕྱོགས་ཀྱི་བྱ་ལས་སོང་ན། རིག་གནས་ཡང་དག་པ་ཁ་སང་དེ་རིང་དེང་རབས་ཀྱི་རིག་གནས་འདི་ད་ལས་ཆེན་པོ་ཆེན་པོ་ཟིག་ཨ་ཅོ་ཤེས་གི་རེད་ད་ཡོད་ནི་མ་རེད་ད། དེང་རབས་ཀྱི་རིག་གནས་འདི་ན་རེད་ད། ངོ་མ་གི་བྱ་རིག་སོང་ན། དེ་ལྟ་བུ་ཞིག་གི་ཅིག་ལག་རྩལ་ལྟ་བུ་ཟིག་ཡིན་ན་ལག་རྩལ་དེ། དེ་མོ་གི་ལག་རྩལ་ཁར་མ་ཟིག་ཡོད་དང་། དེ་རང་གི་ས་ཆ་ཚང་མ་ཕན་ཐོགས་ནི་དེ་མོ་གི་ལག་རྩལ་ཟིག་ཡིན་ཕན་ཐོགས་ནི། གནོད་མི་སྐྱེལ་ནི་དེ་མོ་གི་ཅིག་འཕྲུལ་ཆས་ཡིན་ན་དེ་མོ་དེ་ནི་ལག་རྩལ་ཟིག་ཡིན་ན་དེ་མོ་གི་རིགས་སློབ་རྒྱུ་ཟིག་ཡིན་ན། དེ། སྒོར་མོ་མེད་སོང་ཡི་ད་རེ་བ་གི་མེད་ནི་ཟིག་ན་ཡང་ཚོགས་པ་དེས་དེ་དེ་མོ་གི་ལག་རྩལ་དེ་སློབ་རྒྱུ་གི་ཕྱོགས་ནས་ཡིན་ན། འོ་ད་ལག་རྩལ་དེ་ལ་བརྟེན་ནས་བྱུང་བའི་འཕྲུལ་ཆས་གི་ཕྱོགས་བཀོལ་རྒྱུ་གི་ཕྱོགས་ལ་ཡིན་ན། དེ་མོ་དེ་ཞིག་རང་གི་ས་ཆ་ཕན་ཐོགས་ཀྱི་ཟིག་ན། དེ་མོ་དེའི་ཕྱོགས་ལ་རོགས་རམ་ཡིན་ན་ཡང་ཞིག་རག་གི། དེང་རབས་གི་རིག་གནས་ཕྱོགས། དེ་གི་ད་བསམ་བློ་གི་ཁ་ཕྱོགས་འདི་ད་ཧ་ཅང་གལ་ཆེ་ཡིན། བསམ་བློ་གི་ཁ་ཕྱོགས། དེ་གི་སྤྱིར་བཏང་གི་སློབ་གསོ་ཟེར་གོ་ནོ་དེ་ཧ་ཅང་གལ་ཆེ་ནི་རེད། སློབ་གསོ་མེད་དུས་ད་སོ་ད་ཡར་རྒྱས་ཅི་ན་འགྱུར། སློབ་གསོ་གི་ཕྱོགས་ནས་ད་ངས་ཡང་དང་ཡང་དུ་བཤད་གོ་ནོ་བསམ་བློ་གི་ཁ་ཕྱོགས། ས་ཡ་ཟིག་ཡག་པ་ཟིག་ཡོང་རྒྱུ་དེའི་ཕྱོགས་ལ་སྐོར་རྒྱུ་དེ་ད་ཧ་ཅང་གལ་ཆེ་གི་བསམ་གི། དེའི་སྟབས་ཀྱིས་ད་དེའི་ཕྱོགས་ནས་སྤྱིར་བཏང་ཡིན་རྒྱུ་ན་བཤད་རྒྱུ་མང་ང་མང་ང་ཡོད་གི་རེད། ད་དེ་རིང་ངས་རང་ཚོ་ཚོ་ལ་ཅིག་གོ་རིམ་མེད་ནས་རང་ཅིག་ཐུབ་ན་གི་ནོ་བ་ཟིག་བཤད་བཤད་ནས་ཚང་མ་རེད་ད་སེམས་གི་ཡོད་ཀྱི་རེད། རང་འདི་རིང་འདིར་གོ་རེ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 ་བཞིན་དུ་རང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 ་གི་བྱ་བ་རེ་ཡོད་གི་མོ། ད་དེ་རིང་ངས་རང་གི་བྱ་ལ་བསམ་ནོ་རང་གོ་རིམ་མེད་ན་རེད་ད་ཨ་ཅོ། ཐམ་ངས་བཤད་ནོ་དེ་རེད། ཨ་ཅོ་གཞུང་གི་གང་གི་ཕྱོགས་ནས་ཡིན་ན་རེད་ད། ཞིག་གི་ས་སྐྱ་གི་ཕྱོགས་ནས་ཡིན་ན་ར་རང་གི་དགའ་ཕྱོགས་གཏོང་ཕྱོགས་རེད། འདི་ཡག་པ་ཟིག་ཡོང་ན་རང་གི་དགའ་ནི་རེད། དེའི་སྟབས་ཀྱིས་རང་གི་བསམ་མནོ་བསམ་མནོ་མ་གསང་ང་། ད་ཅིག་འདི་མོ་ཟིག་ཡིན་ན་ཧ་གི་བསམ་སྐྱིད་པོ་བསམ་སྐྱིད་པོ་རིག་པ་བཤད་ནི་ཡིན། དེའི་སྟབས་ཀྱིས་ད་ཚང་མ་གི་ད་སེམས་མ་ཅིག་བཟུང་ཡིན་ད་ལས། སྤྱིར་བཏང་གི་རང་གི་དེ་ཕྱོགས་སུ་དང་སུ་ཡིན་ན་ར་ད་ཕན་ཚུན་དབྱེ་ཡོད་ན་ད་མཉམ་འཇོག་ཡིན་ད་ལས་མཐུན་སྒྲིལ་ཡིན་རྒྱུ། གཅིག་གིས་གཅིག་གུ་ལ་དག་ཡིན་ད་ལས་ད་གཅིག་གིས་གཅིག་གུ་ངན་པ་མི་ཡིན་རྒྱུ། ཕ་མ་བུ་ཕྲུག་གི་དུང་བ་ཡོད་རྒྱུ། ཁ་བརྡ་ངོ་ཤེས་ཀྱི་དུང་བ་ཡོད་རྒྱུ། སྤྱིར་བཏང་གི་གཞུང་ཟིག་ལ་འདང་རྒྱག་རྒྱུ། མི་རིགས་ཀྱི་ཕྱོགས་ལ་འདང་རྒྱག་རྒྱུ། རང་གི་རིག་གནས་རྩ་ཡ་བོའི་ཕྱོགས་དུ་རྒྱུན་འཛིན་ཡེད་རྒྱུ། འོ་ད་སུ་དང་སུ་ཡིན་ན་རེད། རང་གི་དེ་ཁ་ཏོན་དགེ་སྦྱོར་ཟིག་ཡིན་ན། འོ་ད་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་ཕྱོགས་ལ་བསྐུལ་རྒྱུ། དེའི་ཕྱོགས་ཀྱི་ཆེད་དུ་བསྔོ་རྒྱུ། སངས་རྒྱས་ཀྱི་བསྟན་པ་དར་རྒྱུ། འོ་ད་སེམས་ཅན་གྱི་བདེ་སྐྱིད་ཀྱི་ཆེད་དུ་བཀོལ་རྒྱུ་ཡིན་བསམ་ཡི་ད་རེ་ཡིན་ན། དེའི་བསྔོ་བ་དེའི་ཐོག་གི་རང་གི་བདེ་སྐྱིད་དེ་ར་འདྲ་ཞོར་ནས་ཐོབ་རྒྱུ་ཡིན་ནོ་ད་ཤེས་དགོས་ན། ལ་ལ་ཟིག་གི་འོ་ང་དགེ་བ་ཟིག་ག་ཟིག་མ་གཏོགས་ད་མེད། འདི་སེམས་ཅན་ཐམས་ཅད་བདེ་དང་ད་སོ་ད་ང་ཅང་ར་མི་འགྱུར་ད་བསམ་ཡི་ད་ནས་དེ་ཡི་སྟེང་དེའི་ད་སོ་རང་ག་ར་ཅང་ཐོབ་རྒྱུ་མེད་ནོ། སེམས་ཅན་ན་ར་ཅང་ཐོབ་རྒྱུ་མེད་ནོ། བསམ་བློ་ད་རྒྱ་ཆེན་པོ་ཟིག་ཡིན་དགོས་ནོ། ཚང་མ་དེའི་ཕྱོགས་དེ་ད་རྒྱ་ཆེ་ནོ་ད་ཡང་དང་ཡང་དུ་ཙི་གེ་རེ་ཅིག་ཤེས་ནི་རེད་ཡ། ཅིག་བཤད་གི་ཅིག་ཉན་ནས་དེ་མོ་དེ་ཡིན་ན་ད་ཙི་གེ་ཟིག་ཤེས་ཡོང་ནི། དེ་ཡིན་དུས་ད་སོ་ད་གྲོང་བ་རིག་པ་སྤྱིར་བཏང་གི་མང་ཚོགས་རིག་པ་གི་ར་ད་ཆོས་སྒྲུབ་ཕྱོགས་ཟེར་གོ་ནོ་ད་ཤེས་ཡོང་ནི་དེ་མོ་ཟིག་དེ་ཡིན་ན་ད་ཨ་ཅོ་དལ་འབྱོར་གྱི་ལུས་རྟེན་ཟེར་གོ་ནོ་འདི་མོ་ཟིག་ཐོབ་ཡོང་། དལ་འབྱོར་གྱི་ལུས་རྟེན། མི་ལུས་ཟེར་གོ་ནོ་འདི་ཐོབ་དཀའ་བ། དལ་འབྱོར་གྱི་ལུས་རྟེན་ཐོབ་དཀའ་བ། དལ་འབྱོར་གྱི་ལུས་རྟེན་འདི་ད་ཐེངས་ཨ་ཅོ་སྐྱེ་བ་སྔ་མ་གི་བསོད་ནམས་གི་བསགས་ཚུལ་དྲ་འོ་ལྷ་དང་བླ་མའི་བཀའ་དྲིན་ལ་བརྟེན་ནས་ཐོབ་སོང་ནི། དེ་ཡིན་དུས་ད་སོ་ད་འདི་ཐོབ་ཡོད་དུས་ད་སོ་རང་སོ་སོ་ལ་འཕྲོ་བརླག་མ་བཏང་ང་འདིའི་སྟེང་ནས་དོན་ལྡན་གྱི་བྱ་བ་ཟིག་རང་རང་གི་སུ་དང་སུ་ཡིན་ན་ར་འདྲ་སྒྲུབ་ཨེ་ཐུབ་གི་ལྟ་རྒྱུ། དེ་སྒྲུབ་ཨེ་ཐུབ་གི་བལྟས་ན་ད་ལས་རྒྱུ་འབྲས་བརྩི་རྒྱུ། དེ་བྱམས་སྙིང་རྗེ་སྒོམ་རྒྱུ། འོ་ད་སེམས་ཅན་ན་ཕན་ཐོགས་རྒྱུ། འོ་ད་འཁོན་གདུང་རུས་མི་ཡེད་རྒྱུ། རྐུ་འཕྲོག་བཅོམ་གསུམ་མི་ཡེད་རྒྱུ། རྫུན་ཕྲ་མ་ཚིག་རྩུབ་གཡོ་སྒྱུ་དེ་མོ་ད་མི་ཡེད་རྒྱུ། འོ་ད་དེ་མོ་ད་ཙི་གེ་ཟིག་ཕྱོགས་ཤེས་ད་ལས་དེ་མོ་ཟིག་ད་སོ་ད་ཆོས་ཟེར་གོ་ནོ་དེ་ར་སྒྲུབ་དང་། སྤྱི་ཚོགས་ཀ་ཕན་པ་ར་སྒྲུབ་དང་། རང་གི་མི་ཚེ་གི་སྙིང་བོ་ར་བླངས་དང་། དལ་འབྱོར་གྱི་ལུས་རྟེན་ཟེར་གོ་ནོ་འདི་ཐོབ་དཀའ་བ་རེད། མངལ་དུ་འཇུག་པའི་མདོ་ར་འདྲ་དེ་མོ་ད་ན། དེ་ལྟར་མིར་སྐྱེས་ན་ཡང་། སྡུག་བསྔལ་མཐའ་ཡས་པ་དང་ལྡན་ཡང་། གནས་མཆོག་ཡིན་པས་དཀའ་བ་བྱེ་བར་ཡང་རྙེད་དཀའོ། ལྷ་དག་འཆི་བ་ན་ལྷ་གཞན་དག་ཁྱོད་བདེ་འགྲོར་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་འདེབས་པོ་ཟེར་ད་ནི་ད་གསུང་གོ་ནོ་ད་རེད་མོ། འོ་ད་ལྷ་ཚོ་ཡིན་ན་ར་ད་འུ་ཚོ་འཛམ་བུ་གླིང་གི་མིའི་རྟེན་འདི་ལ་སྨོན་ནས་སྨོན་ལམ་འདེབས་མི། འོ་ད་སྤྱིར་བཏང་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་སོགས་སྡུག་བསྔལ་དཔག་ཏུ་མེད་པ་ཡོད་ནི་རེད་འདྲ། མི་ཚེ་འདི་ཡོད་ན་རེད་འདྲ། འོ་ད་འདིའི་སྟེང་ནས་ཨ་ཅོ་འདི་ལྷག་ཏུ་འཛམ་བུ་གླིང་བ་ལྟ་བུ་ཡིན་གྱི་ན་ལས་ད་ལྟ་བྱས་པ་ད་ལྟ་མིན་པ་རེད། ལས་འབྲས་ཟེར་གོ་ནོ་དག་ཞིག་གི་དེ་ཤི་ཁ་སླ་མོ་ཟིག་ཡོད། སྡུག་བསྔལ་མེད་པར་ངེས་འབྱུང་མེད་ཟེར། སྡུག་བསྔལ་ཡོད་ནོ་སྟབས་ཀྱིས་སྡུག་བསྔལ་ལ་བརྟེན་ནས་ངེས་འབྱུང་སྐྱེ་ནི། ངེས་འབྱུང་ལ་བརྟེན་ནས་ཆོས་སྒྲུབ་པའི་བསམ་བློ་སྐྱེ་ནི། ཆོས་སྒྲུབ་པའི་བསམ་བློ་ལ་བརྟེན་ནས་ད་དོན་ལྡན་གྱི་བྱ་བ་མང་བོ་ཟིག་འགྲུབ་ནི་རེད། དེའི་སྟབས་ཀྱིས་ད་འུ་ཚོའི་མི་ཚེ་འདི་དོན་ལྡན་ཡ་མཚན་གྱི་རྙེད་དཀའ་བ་རྙེད་ན་དོན་ཆེ་བ་ཟིག་འདི་མོ་ཟིག་རྙེད་དོ་དེའི་ད་སོ་ད་རང་སོ་སོ་ལ་འཕྲོ་བརླག་གཏོང་གི་མ་བཅུག་རང་རང་གི་ཚོགས་ཀྱི་ད་བསམ་པ་ཡག་པ་ཟིག་བཟུང་ཡོད་ད་ནི་བྱ་བ་དོན་ལྡན་ཟིག་སྒྲུབ་རྒྱུ་ད་ང་རང་གི་རེ་བ་ཡིན། སུ་དང་སུ་ཡིན་ན་རེད། འོ་ད་དེ་བ་མི་ཟིག་ཡིན་གྱི་མ་རེད། དེ་བྱ་བ་གཅིག་དེ་གཅིག་བ་མི་ཟིག་སྤེལ་རྒྱུ་རེད་མ་གཏོགས་ང་ན་རེ་ཟིག་གི་བ་རྒྱུ་མ་རེད་དེ་བསམ་མྱོང་མ། དེ་ལྟ་བུའི་བསམ་བློ་དེ་མྱིང་ང་ལེ་ལོ་ཟེར་གི། རྒྱུ་ལས་དེ་བདག་ཉིད་གཉིས་པའི་ལེ་ལོ་ཟེར། དེ་ལྟ་ཡག་གི་མ་རེད། རང་གི་རང་གི་ཆོག་ཤེས་བསྟེན་ནོ་གི་དེ་མོ་གི་རང་གི་ཚོད་ཐིག་སོང་ནོ་དེ་མོ་གི་བསམ་བློ་ཁེངས་སྐྱུང་ཟིག་ཡིན་མ་རེད། དེ་མྱིང་ང་ལེ་ལོ་ཟེར་གི། བདག་ཉིད་གཉིས་པའི་ལེ་ལོ། ད་སུ་དང་སུ་ཡིན་ན་རེད། སངས་རྒྱས་རང་གི་རིགས་ཟེར་རྒྱུ་ཟིག་ན་སུ་ཡིན་ན་ར་སངས་རྒྱས་ཆོག་ཆོག་ཡིན། ཡིན་ངེས་བ་དང་ཁྱབ་པ་དང་ཟེར་རྗེ་བཙུན་བྱམས་པ་མགོན་པོ་གི་ར་འདྲ་ད་སོང་། རིགས་ཟེར་གོ་སེམས་ཅན་ཐམས་ཅད་ཀྱི་རྒྱུ་ན་སངས་རྒྱས་རང་སུ་ཡིན་ན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྒྲུབ་སྒྲུབ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ན་འདྲ་ལོག་རྒྱུ་ཡོད་ཟེར་ནས་ད་ཟེར་གོ་ན་རེད། འོ་ད་རིགས་སངས་རྒྱས་རང་གི་རིགས་དེ་རེད། ཚན་རིག་དང་བསྡུར་རེས་བྱས་ན་བཤད་རྒྱུ་མང་ང་མང་ཡོད་རེད། ད་ཨ་ཅོ་དེ་ཡང་བཤད་ཁོམ་མེད་གི། དེ་རེད། དེ་ཡིན་དུས་ད་སོ་ད་བདག་གིས་བྱང་ཆུབ་ག་ལ་སྤྱོད་འཇུག་ར་དེ་མོ་ད་ན། བདག་གིས་བྱང་ཆུབ་ག་ལ་ཞེས་སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི་བདེན་པ་གསུང་བས་བདེན་འདི་གསུངས། སྦྲང་བུ་ཤ་སྦྲང་བོང་བ་དང་། དེ་བཞིན་སྲིན་བུར་གང་སྐྱེ་བ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་ལྟ་རིགས་སྐྱེས་མིར་སྐྱེས་ལ། ཕན་དང་གནོད་པ་མངོན་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར་ནས་གསུང་གོ་ནོ་ལྟར་ཡོང་། ད་ལྟ་ཞིག་རྩྭ་རྐང་གཅིག་གི་རྩྭ་རྐང་གཅིག་གི་རྩེ་མོ་ན་གནས་པའི་སྲིན་བུ་ཟིག་ཡིན་ན་རེད། དེའི་རྒྱུད་ན་རེད། སངས་རྒྱས་ཆོག་ཆོག་གི་རིགས་ཟེར་གོ་ནི་དེ་མོ་གི་ནུས་པ་ཟིག་ཡོད་ནོ། དེ་ལ་བརྟེན་ནས་དེ་རེད་ད་སངས་རྒྱས་ཀྱི་ཡོད་གི་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་ནི་རེད། དེ་ཡིན་ན་ད་རང་ཅག་ལྟ་བུ་ཟིག་ཡིན་ན་མི་ལུས་ཐོབ་གོ་མོ། ཕན་པ་རེད་ད་གནོད་པ་དེ་དེ་ལ་བརྟེན་ན་ངོ་ཤེས་གི་མོ། དེ་ཡིན་དུས་ད་སོ་ད་རང་གི་ཞིག་གི་བརྩོན་པ་མ་བཏང་ན། ཨ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དཀའ་བ་ཞིང་སངས་རྒྱས་ཀྱི་གོ་འཕང་རེད་ད་ཐོབ་རྒྱུ་ཡོད་གསུངས་ཡོད་གི་མོ། ཨ་ཅོ་བྱ་བ་ཡག་པ་ཟིག་སྒྲུབ་རྒྱུ་དེ་ན་བརྩོན་འགྲུས་ཡིན་ན་ད། དམིགས་ཡུལ་དུ་འགྲུབ་རྒྱུ་ཡོད་ནོ་ཁོ་ཐག་ཡིན་ནི་རེད། བརྩོན་འགྲུས་དེ་ལྷོད་ཉན་ནི་མ་རེད། དེ་ལྟ་བུ་བརྩོན་འགྲུས་ཡིན་ན་འགྲུབ་རྒྱུ་ཡིན་ནི་རེད། རྗེ་ཐམས་ཅད་མཁྱེན་པས་རེད། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་རྒྱས། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམ་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། གསུང་གོ་ནོ་དེ་རེད། དེའི་སྟབས་ཀྱིས་ད་བྱ་བ་ཐམས་ཅད་པོ་ཡིད་བཞིན་དུ་འགྲུབ་རྒྱུ་ཡིན་ནི་རེད། དེ་མོ་ཡི་བརྩོན་འགྲུས་ཡིན་ན་བསམ་པ་ཡག་པ་བཟུང་ན་དེ་ལྟར་འགྲུབ་པའི་སྨོན་ལམ་ཡང་སུ་དང་སུ་ཡིན་ན་རེད། འདེབས་དགོས་ནི་དེ་མོ་ཟིག་ཡིན་ནི་རེད། དེ་མ་གཏོགས་ད་ང་དེ་རིང་བཤད་རྒྱུ་མེད། ད་ཚང་མ་གི་དུས་ཚོད་ད་མང་ང་འགོར་བཏང་། ད་ངི་སྐད་ཆ་གོ་རིམ་རེད། ད་དེ་མོ་དེ་གཏན་ནས་མེད་གི་རེད། ད་ང་རང་གི་བསམ་བློ་ཕན་ཐོགས་གི་བསམ་བློ་ཅིག་བཤད་ནས་ད་ཚང་མ་གི་སེམས་མ་ཅིག་འཛིན་རྒྱུ་དེ་ཡིན།